ཡོད་ལ། ཨང་ཀལ་ཊིམ་ལེ་རོ་ཨན་ཊི་པུར་གུ་དི་ཡོད་ལ། ཀི་བོར་ཏང་ཟི་མེ་ཇིག་ད། ན་ཡིན་ལོ་གང་ལ་དེར་ཤན་དེར་ད་རོ་བར་ཤན་དེར། ཨོ་སི་ཀྲེ་ལི་ཡ་ནས་ཡང་པི་ལེ་ཡར་ཅིག་པི་ལེ་ཡར་གསར་པ་ཅིག་ཧའི། དེ་རང་ཚོ། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་welcome back to my channel ལ་ཡིན་རོ། ད་དེ་རིང་ང་ཚོ་ཀོ་ལི་གལ་གྱི་ཊིམ་40 plus team རོ། ཨ་པ་ཊིམ། ཨ་ནི་ཧོང་སུར་འགྲོ་ཡིན་རོ། ཧོང་སུར་ལ་འགྲོ་བྱས་ཨ་ནི་དེ་རིང་ཧོང་སུར་ལ་མེཆ་ཅིག་ཕ་རེན་ལི་མེཆ་ཅིག་རྩེད། ཨ་ནི་དེ་རིང་སང་སེ་ཊར་ཌེ་རེད་དོ། ཨ་ནི་སང་ཉིན་སན་ཌེ་ལ་ང་ཚོ་བེ་ལ་ཀུ་པེ་ཊི་ཊི་ཨེལ་མཉམ་ཞིག་རྩེད་ཡིན། འདུག་བྱས་ཕར་ང་ཚོ་ཊིམ་ཚང་མ་ཡོད་རོ། ང་ཚོ་ག་རི་ལྔ་རེ་ཅིག་ཡོད་རོ། འདུག་བྱས་དེ་མ་ཐག་དེ་རིང་ང་ཚོ་ཞོགས་ཚོད་དུ་མ་ཐོན་འགྲོ་གི་ཡོད། ཐོན་ཡིན་ར། ཨ་ནི་དེ་མ་ལྷོད་ལྷོད་བྱས་ནས་མེ་སོར་ཤོ་པིང་འགྲོ་བྱས། དགོང་དག་ཆུ་ཚོད་ཉུང་ངུ་བརྒྱབ་ནས་ཆུ་ཚོད་4པ་ལ་ང་ཚོ་མེཆ་ཡོད་རོ། ཧོང་སུར་ལ། ལགས་སོ། ཨ་ནི་དེ་མ་འགྲོ་གི་འགྲོ་བྱེད་དགོས། ད་ང་ཚོ་རོགས་པ་དེ་ཚོ་ཡར་སྒུག་བསྡད་ཤག་ཡར་ལེན་ག་འགྲོ། ངའི་ག་རི་ནང་ལ་ད་ལྟ་བ་བུ་བསོད་ནམས། ཨ་ནི་ནུ་ཡོད་རོ། ཁོ་རང་ཡར་ལེན། ཨ་ནི་ང་ཚོ་དེ་ཕར་ཐོན་འགྲོ་ཡིན། ལགས་སོ། འདི་ད་ངའི་བུ་མོ་དེ་ནི་ཞོགས་ཀས་རྟག་པར་ཝོག་འགྲོ་བར་ད། གོ་དེ། ཡ། Bye. Bye. Best of luck ལབ་མེད་ད་པ་ལ་ཚོ་མེཆ་རྩེད་དོ་ཡ། Best of luck. ཡ་ཡ། ད་འདི་ཕྱིར་ཐོན་འོང་ད། འདི་ནས་ང་ཚོ་རོགས་པ་ཡོད་གང་སྒུག་བསྡད་ཡོད། ང་ཚོ་ལེན་ག་འགྲོ། ཡ་འདུག་སེ་བྷི་རེག་ཕ་སི་ཟ་ས་ཡིན། འདུག་སེ་ད་ང་ཚོ་ཐོན་འགྲོ་འདུག་སོ། ད་ང་ཚོ་40 plus team། བསྟན་འཛིན། ང་གཉིས་དེ་གིན་འགྲོ་ཡ། ཅ་ལག་ས་ཤེས་ག་རི། པུ་ལིས་ག་རི་ཞིག་འགྲོ་ཡ། ང་ཚོ་དེ་ཨོ་སི་ཀྲེ་ལི་ཡ་ནས་ཡང་པི་ལེ་ཡར་ཅིག་པི་ལེ་ཡར་གསར་པ་ཅིག་འགྲོ་ཡ། ཨ་ནི། ཨོ་སི་ཀྲེ་ལི་ཡ། ས་ཁོ་པེ་གོ་ཡག་པོ་མ་རེད། ད་གཉིས་པོ་ཡང་སྤང་མེད་པ་ད། འོ་དེ་ད། ཨོ་སི་ཀྲེ་ལི་ཡ་ནས་ཡང་ཚོ་ཊིམ་འདི་40 plus འདི་ལ། ཧའི། དེ་རང་ཚོ། ཨ་ནི་བོན་ཇོ་འདི་ད་ཡ་པ་ར་སི། ཨ་ཡོ། ག་རེ་བ་ཅི། ཡ་གཅིག་དེ། ཕི་ནེམ་གི་རེད། ང་རང་ཚོ་ཀེབ་ཊེན་གསར་པ། དུ་ཆ་ང་ཚོ་ག་རི་ང་རོ། ང་ཚོ་རོགས་པ་ཁ་ཤས་ཤིག་འགྲོ་ས་ཤིག་ཡིན། འགྲོ་ཀུན་དགའ། འགྲོ་དགོས་ཀྱི། ད་མེད་ཀྱི་དེ་ཤ་ཉོ་ལི་ད་མེད། ཀེབ་ཊེན་ཕ་ཀེབ་ཊེན་ག་རི་ལི་ད། ཨ་ཡ་ཡ། བཏང་ཁྱོད་བཏང་། བཏང་བཏང་བཏང་། བཏང་མེད། ཡ། ག་ལེ་ག་ལེ། ཡ་ད་ག་ལེ་ག་ལེ་ཐོན་རོགས་ཚོ། ལེ་ཕྱིན་དུས་ཚོད་མང་པོ་དང་། ཁོ་ལེམ་འདུག་དེ། དེ་ཚོ་ལེམ་དེ། དེ་ཚོ་ལེམ་འདུག་ཨ་ལེ། དེ་དེ་ད་ག་ལེ་སི། ཨ་དེ་ལེ་དོ། ལེ་དོ། དེ། ཨེ་སི་བཏང་ང་སྒེའུ་ཁུང་བཏང་ང་། ཁར་ཅན་ཨེ་སི་བཏང་ང་། འགྲིག་ཅིང་བཏང་གི། བཏང་མི་འདུག་ཕེབས་ཐབས་མི་ཤེས་ང་ཀྱང་། ཁ་ཤས་ཨེ་སི་བཏང་ཞེ་མེད་ཡོད་དང་། ངའི་སྤུ་གུ་དེ་བ་དེ་འདྲ་གི། རེད། ད་ལྟ་གཉའ་ཞན་པ་རྒྱབ་ལོགས་ལ། དེ་ནས་ཨེ་སི་བཏང་ང་ད། ཉི་མ་ཚ་བོ་ཡིན་ན་ཉོ་གི་དོ། རེད། དོ། ད་དྲན་ཅི་རོ། ད་འགྲོ་རོ། Let's go. ད་འགྲོ། Let's go. ད་འགྲོ་ཆོག་རོ། སོ་སོ་ཕྱིན། སོ་ཕྱིན་ད་ག་ལེ་ག་ལེ། ག་ལེ་ག་ལེ་འགྲོ་ཆོག་ལོ་ཀལ་རེད་ང་ཚོ་ད། རེད། རེད་དཔུང་པ། ད་ཡ་ཆུ་ཚ་བོ་བླུགས་མ་ར། ཆུ་ཚ་བོ་བླུགས་ཟེར་ད་གྲང་མོ་ནི། ད་ང་ཚོ་ཀེབ་ཊེན་ཡར་ཐོན་ས། ཀེབ་ཊེན་ཐོན་ས་སེ། ཀེབ་ཊེན་རོགས་པ་འགྲོ་བཏང་གི་རེད། ཨོ། རེད་ད། ཁོ་ཇིབ་པི་འགྲོ་ས་མ་ཟེར་ཁོ། དབང་གེ་བི། དབང་གེ་འགྲོ་ཡ་མ་རེད། ཁོ་འགྲོ་མི་རོ། ཐོན་ཐོན་ས་ད་ད་ལིང་གི་ཡིན། ཡ་ད་དུས་དེ་ཧོང་སུ་སླེབས་སོང་ཟེར་ད། ཞིམ་པོ་དེ་ཁ་ལག་ཞུ་དེ། དེ་ལ་ཡོད། དེ་ལ་མིག་སི་འགྲོ་ཅི། ཨ་ལེ་ཨ། ཁ་ཅིག་དེ་ལ། དེ་ལ་བོད་པ་ཡོད་ཅིག་ཟེར། དེ་ལ། ཁ་ཅིག་དེ་ཇི་སེམས་ང་དེ་དེ་ཟེར། གང་ང་གང་འགྲོ་གང་འགྲོ་ཅི། ད་འགྲོ་ག་དེ་ལ་ཀོམ་པི་ལེག་སི་ཞིག་བཟོས་དོ་ཡོད་དེ། དེ་ཁོང་ལ་ཀོམ་པི་ལེག་སི་མཉམ་འབྲེལ་རེད། I love Gurupura ལ་ཡོད་ར། མཉམ་འབྲེལ་རེད། ཡ་དུ་སེ་ཧོང་སུ་ལེས་ད་དུ་སེ། ཁོ་ལ་ག་བ་གུ་དེར་མེ་ཏོག་ཡིན་ནས་ཤི་ཁྱེར་ནས་གུ་དེ་དེ་གི་དང་ཚོར་ག་བ་དེར། ད་ཟེར་དེ། མེ་ཏོག་ཁྱེར་ནས་གུ་དེ་ཤི་ མེ་ཏོག་ཁྱེར་ནས་གུ་དེ་ཤི་ལ་ད་ག་དེ། གྲའུན་ཌ་ལ། ཨང་ཀལ་ཊིམ་ལེ་རོ་ཨན་ཊི་པུ་རུ་གུ་དེ་ཡིན་ལ་ཤི། ཡ། ཁྲིམས་ཁ་ཕྱིན་ན་ཐར་དགོས། རྒན་གྲོགས་ལ་མེ་ཏོག་ཁྱེར་ནས་གུ་དེ་ཡ་ཅན་པེ་ས་ཡོད་དེ། ད་ཚོད་ཚོད་12་ཏག་ཏག་སླེབས་སོང་བ་དེ། ད་ཚོད་དང་པོ་ཁ་ལག་ཟ་འགྲོ་ཡང་ཚོད་རྗེས་ལས་ཤིག་ཟ་ཁང་ཡག་པོ་རོ། བསོད་ནམས་ཧ་གོ་ཡོད་ལ་ཟ་ཅིག་ཟ་ཁང་ཁ་སང་ཞིག་འགྲོ་ཡིན་ལ། སྐད་གྲགས་ཆེན་པོ་ཞིག་ཡོད། སྐད་གྲགས་ཆེན་པོ་ཡོད། སྐད་གྲགས་ཆེན་པོ་ཞིག་ཡོད་ལ་མོག་མོག་ཡག་པོ་ཞིག་ཡོད་ལ་ཟ་དེ་ཁ་ལག་ཟ། དགོང་དག་ཚོད་4་ལ་ཚོད་མེད་ཤི། ཨའི་ཀར་སྟོན་ན་དེ་ཌིས་ཀའུན་ཊི། ཌིས་ཀའུན་ཊི་རེད། ཨེགས་ཨར་མི། ནོ་ཨའི་ཀར་ཁྱེད་དོ། ད་ནི་ཤི་ཤ། ཤི་ཤ་ལས་ཁུངས། ཤི་ཤ་ལས་ཁུངས་རེད་ཤག་ཡག་པོ་བྱས་འདུག་འདི། ད་ལས་ཁུངས་ཡག་པོ་འདུག་འདི་ཚོང་ཁང་། ཚོང་ཁང་རེད་ཤག་སིང་རི་སི་ནས་རེད་པ། ད་ང་ཚོ་རོགས་པ་ད་ལྟ་ཁ་ཤས་ཞི་བ་འདི་ཡོད། ཁ་ཤས་སྔོན་ལ་འགྲོ་ཚར་ཤག་ང་ཚོ་ག་རི་ལྔ་ཡོད་རོ། མི་14་རེད་15་རེད་ཟེར་བ། 14་ལས་རོ། པི་ལེ་ཡར་14་ཡོད་རེད། ག་རི་གསུམ་གསུམ་མི་རེ་རེ་ག་རི་རེ་རེ་ན་མི་གསུམ་གསུམ་རེ་ཡོད་ད་མི་གསུམ་གསུམ། ཨིང་ལིཤ། ཨིང་ལིཤ་སྤྱི་ཁང་གསར་བ་འདིར། ཨ་ཙི། ཨོ། ཁ་ལར་དེ་ཡིན། སྤྱི་ཁང་སྙིང་རྗེ་སི་ཤོང་། ཨེ་ཝི་ལེཇ་ཀོ་མུ་ནི་ཊི། ཨེ་ཝི་ལེཇ་ང་རང་ཚོ་ག་ཅིག་བསམ་བློ་འཁོར་ཏེ་ས་ཡིན་ཡ་ཡོད་བསམ་ཡ་ཅོ། ཨེ་ཝི་ལེཇ། ཞིང་ཁ་ཡག་པོ་བཏབ་འདུག་ལོ་ཞིང་ཁ། ཞིང་ཁ་དཔེ་ཡག་པོ། ཧོང་སུ་ལ་ད་འོ་ན་རེད། ཆུ་ཡག་པོ་ཐོན་གྱི་ཟེར་ད་ས་ཆུ། ཀོར་ནར་ག་ནས་ཡག་པོ་བཏབ་འདུག་ཨོ་ཀོར་ནར་ག་ནས་ཡག་པོ་བཏབ་ཤེས་འདུག་བཏབ་ཤེས། ལོ་ལྔ་རྗེས་ལ་ཁོ་རང་ཉན་ས་དེ་ཡིན་རྐྱང་རྐྱང་རེད་ཤག་ཨམ་ལོས་ལོས་བྱས་ནས། ལོས་ལོས་བྱས་ནས། ཆུ་ཡག་པོ་ཐོན་གྱི་ཟེར་དངོས་གནས་རེད། དེ་ཀོར་ནར་ད། ཀོར་ནར་དེ་ཡག་པོ་བཏབ་འདི་ཡོད་རེད་ད། པེན་ཤན་ལས་ཡག་ཡོད་རེད་ད་པེ་ཤ། ཨ་མ་ཀོར་ནར་ཡག་པོ་བཏབ། དེ་དེ་དེ། ནོ་ང་གཉིས་གཅིག་ཡིན་གྱི་རེད། ནོ་ང་གཉིས་གཅིག་ཡིན་གྱི་རེད་ད། ཀོར་ནར་རྒྱས་བཏབ་ཤོག་ཤེས། དེ་ལས་བཏབ་དོ་ཀོར་ནར་ག་འདི་ཡག་པོ་བཏབ་ཤག་ཡག་པོ་བཏབ་ཤག་དེ་དེ་ཡག་པོ་སྐྱེས་ས་ཞིག་གི་ཀོར་ནར། དོ། ཅི་གང་སྐྱེས་ས་ཞིག་དེ། དེ་ནི་ང་ཚོ་ཅམ་པོ། དེ་ནི་ང་ཚོ་ཀེམ། སུ་ཀེམ་ཟ་ཁང་རེད། ཨབ་ཆོས་གྲགས་ཡོད། རེད་རེད་ཁོང་ཚོ་རེད། ཨབ་ཆོས་གྲགས་ཁོང་ཚོ། ང་ཚོ་ཡིན་གཅིག་པ་ར། དེ་ཡིན། ཨབ་ཆོས་གྲགས་ཡིན། ཆོས་གྲགས་ད་ལྟ་འདི་ཡོད་ཚོ་ཨེ་ལུས་ཤིག་ཁོང་ཚོ་འདི་རེད། དེ་ཁོང་ཚོ་ཡིན་ཁོང་ཚོ་དེ། དགོན་པ་འདི་ནི་འགྲོ་ར། དགོན་པ་འདི་མར། དེ་ནི་འགྲོ་ན་གཅིག་པ་དེ་ཚོ་རྒྱུད་སྨད་གྲྭ་ཚང་། གང་འགྲོ་ན་གཅིག་པ། ཚོང་ཁང་ཞིག་དེ་འདི་མར་འགྲོ་ན་འགྲིག་པ་རེད་གང་ནི་ཡོད། ད་ལྟ་ཁ་སྟོད་ཚོ་གླང་རྒྱུད་པར་འདུག་གླིང་སྐོར་རྒྱལ་ས་དཔེ་ཡག་པོ་བཟོས་ཤིང་། གླིང་སྐོར་རྒྱལ་ས་གླིང་ཨ་ལས་རྒྱབ་འགྲོ་ས་པད་ཁོ་ར་རྒྱབ་འགྲོ་ས་ཞིག་ད། འདི་དང་པོ་དེ་ཤི་སྟབས་ཤིག་ཙག་སྒྲ་དང་པོ་ནི། ཨ་ཐོག་གི་ལས་འགྲོ། ལོ་ང་ཚོ་ཆུང་ཆུང་སྒང་བསྡད་མ་རེད་སེ་གལ་ད་བས། སེ་གལ་ད་བས་དེ་ནི། སེ་གལ་ད་བས་དེ་རེད་ཞིག་ད་ལོ་ང་ཚོ། ད་བས་རྒྱུ་བ་ཐེ་ས་ཞེ། ས་ཞེ་ཅན་ཞིག་ད། ཨ་འོང་ཚོ་མ་རེད་དེ། བས་ཅན་ཆ་ས་ཞེ། ད་འོང་ཚོ་མེད་ད་ལ་ཟེར། ཨེ་ལམ་ཁ་གསར་པ་བཟོས་ཚར་དེ། ད་དེ་རིང་ཧོང་སུ་དང་མེ་ཤི་དང་ཚོ། ཧོར་ཞེ་དྲག་མ་ལོག་མ་རེད། རེད་རེད། ག་ཚོད་སླེབས། ཁ་མ་རྒྱན་བྱས་བྱས་དང་པོ་ནི་སུ་ཟེར་ཡ་བྱས་ན་ལ་བྱས་སུ་སུ། དེ་ལམ་ཁ་ཡག་པོ་བཟོས་ཤག་དོ། ཡག་པོ་བཟོས་གསར་པ་བཟོས་ཚར་ཤག་འདི་དང་། དེ་དོ་དེ་མེད། མ་རེད་ནོ། དེ་ཕར་འགྲོ་རེད་ཟ་ཁང་ཡག་ཤོས། ཐང་ཏིང་དེ་དོ། ད་དེ་ལ་ཕན་རེས་བྱེད་དགོས་ལ་ས་དེ་རིང་ཁོང་ཚོ་40 པ་ལ་སི་ཡིན་ན་ཅིག་ཡིན་ས་རེད། ཨོ་ཀེ་དེ་ག་རེ་ཤུགས་ཁ་འདུག་དེ་གི། མ་རེད་དེ་མ་རེད། དེ་གང་དེ་རེད། ཨེ་གང་ཞིག་མ་ག་རེ་ཤུགས་ཁ་ཞིག་ད་ལྟ་འདི་རིགས་ཀྱི་ང་ཚོ་གི་རྒྱ་འདི་རེད། དེ་མང་མང་ཐུང་ དེ་ཁ་ཆེ་ ཊུ་རི་སི་ཤ། ཊུ་རི་སི་ད། དེ་གང་ལ་མང་མང་། མང་མང་སི་པེ་ཤལ་ཞུ་ལ་ས་དེ་མང་མང་ཞིག་ས། ང་ཚོ་སྐད་གྲགས་ཆེན་པོ་ཞིག་སྐད་གྲགས་ཆེན་པོ་ཞིག་ཡ་ཇི་ཏིས་པ་གོ་ར། ཐབ་ཀ། One, two, three. ག་དེ་འདུག་ག་དེ་འདུག་ཞིམ་དེ། སེ་ག་ལེ། སེ་འདུག་འདུག་སུབ་ཀྱང་། ཡག་པོ། ཡག་པོ་འདུག་ཐང་སྟེང་འདི་ཁྲིད་དེ་ཡོད་དེ། ཡར་ཊ་ཝར་བ་དེ་ཡིན། ཀོ་ལེ་གལ་ཊིམ་མེ་རིཇ་རྩེ་ག་ཕེབས་ཤོག་ལབ་འདུག་ད་བ་ཕན་རེ་ཤི་དེ་ཟེར། ད་ཚོད་རོགས་པ་ག་རི་གཉིས་དོན་དུ་ཀུམ་སླེབས་ཡོང་གི་རེད། ཁོ་ཚོ་སླེབས་མ་སོང་དང་ཏིས་མེ་སོ་ལས་ཀ་ཡོད་ལ་སོང་། ཤེས་དེ་བཏང་རོགས། ཡ་འདུག་སེ་བཏང་ཚོ། གར་ཌེན་ནི་ཡག་པོ་ཞིག་དེ་ནང་དེ་ལ་མེ་ཏོག་འདི་སྙིང་རྗེ་སྟོབས་ཤིག་དེ་དེ་ལ། ཨ་དེ་དོ། མེན་གེ་ཊི་སྒོ་རྒྱག་དོ། དེ་ཟུར་ནས་ཡོང་སོང་། ད་དེ་ནས་ཡང་ཐང་སྟེང་ནང་འཛུལ་འགྲོ་ཡོང་སོང་། ཡ་ད་དེ་ཡང་ཚོ། ཁོང་ཚོ་གི་ཕན་རེས་དང་ཚོ་ད། དེ་མ་རེད། རེད་རེད་རེད། ཨ་ནི་རེད། ཡ། ཡ་ད་ཚོ་འདུག་སེ་དོག་ལོ་ལེན་ལེན་ང་འགྲོ་གི་ཡོད། ཇུ་ད་ད། ཨ་ཙེ་གོ་ཙེ་འདུག་ཤག་ང་ཚོ་གྲ་སྒྲིག་ང་ཚོ་ཊིམ་གྲ་སྒྲིག་ས་དེ་སྐར་མ་10ཙམ་རྗེས་ལ་འགོ་ཚུགས་ཡོད་རེད། ད་ཉི་མ་ཚ་པོ་འདུག་འདི་ང་རང་ཚོ་ཀོ་ལེ་གལ་ཨ་ཕ། འདི་ཞོ་ཧོང་སུ། འདི་སུ་ཏུ། ཡ་ད་ང་ཚོ་ཀོ་ལེ་གལ་གི་55 པ་ལ་སི་གཅིག་དེ་རིན་ཆེན། ཨ་ནི་རྒན་ལགས་དེ་རྒན་ལགས་བཟང་། རྒན་ལགས་55མ་རེད། 35མ་རེད་ད་རྒན་ལགས་ལོས་དེ། 45ན་རེད། 40ལས་མ་རེད་ན། 45ན་དེ་45གཅིག་དེ་རིན་ཆེན། ད་ལོ་ང་ཚོའི་མེ་སི་བསྟན་ཡོང་ད་བཟང་། ཨ་ནི་དེ་མ་སི་རེད་རེད། ཡ་ད་དེ། འདུག་ཅེ་ཅེ་ཅེ་ཨ་ནི་ད་ལོ་སི་པེ་ཤལ་ཀི་བོར་དང་ཟི་མེ་ཇིག་ད། ན་ཡིན་ལོ་གང་ལ་དེ་ཤན་དེ་ད་ལོ་བར་ཤན་དེ། ཨ་ཡ། ཨ་དེ་55 པ་ལ་སི་སབ། དེ་ཚོ་ལ། ཨ་དེ་གའི་ནུ་ན་ཡིན་ལོ་རྙིང་པ་རེད་མ། ཨ་དེ་ཟི། ཁོ་རང་འཇར་མ་ནི་སླེབས་ཡོད་རེད། འཇར་མ་ནི། ཨོ་སི་ཀྲེ་ལི་ཡ་རེད། ཨ་འདི་ཀན་དེ། ཀན་དེ་དོ། དེ་སི་ཀོ་རྙིང་པ་རེད་མ་ཚུར་བྱེད་ར། དེ་ཤ་ཨ་འདི་ཨང་ཀི་དོ། ཨང་ཀི་རེད། ཀོ་ལེ་གལ་ཊིམ་ཕན་ཆད་ཚང་མ་ན་ཡིན་འགྲོ་རང་ཅག་ཡིན། དེ་སྤུ་གུ་ལྔ་ཟ་བ་ཡོད་ར། དུ་ཟེར་ད་དེར་ཊིམ་དང་ཡང་མང་པོ་ལས་ཤོང་སོང་། 40། འགྲིག་གོ་ར་མེ། 40ཟེར་ར། ཡ་རེད་རེད། ཡ། ཡ་རེད་ལེ་ཧོང་སུ། ཨོ་ཏེས་ཏེ་ལེ་ཀོ་ལེ་གལ། ཨེ་ཨོ་རེ་ས། ཏེས་ཏེ་ལེ། ཨོ། ཨོ་ཏེས་ལེ་ཏེས་ལེ། ཨེ་དེ་ཀོ་ལེ། ཏེས་ལེ་སོང་། ཀི་བོར་མ་རེད། མ་རེད་མ་རེད་མ་རེད། ཡ་འདུག་ཤེས་ཚེ་གུ་ཚུགས་པ། ཚང་མ་རྒྱལ། མེ་ཤི་གང་ཟག་ལ་རྒྱ་ཐུང་མ་རོ། རོགས་པ་དེ་ཏི་སི་རྒྱ་དུ་ལོང་མ་ར། ཡ་འདུག་ཤེས་ཚེ་བ་ཐང་ཚོ་རེད། ཨ་དེ་ཤི་མེ་སི་ཡི་ལོ་སི་མ་ཤེས་ཚེ། དེ་རིང་ང་ཚོ་ཀོ་ལེ་གལ་ཕྲེན་ལི་མེ་ཆི། ཨ་ཕ་ཊིམ། ཧུན་སུར་མཉམ་པོ། རབ་རྒྱས་གླིང་ཧུན་སུར། ཧུན་སུར་རབ་རྒྱས་གླིང་FC། ཀོ་ལེ་གལ་ཐྲོ། ཨ་ཇོ་ཕི་དི་མ་ནི་ཡ་ལི། ཆེ་གི་མེལ་ར་སོང་། ཀེ། རོ་ལིང་ང་ལ་ཞུ་ཤོག་སོ་ད་ང་ཚོ་ཀོ་ལེ་གལ། ཡ་རྒྱུག་པེའོ། Good pass, good pass, པེའོ་པེའོ་པེའོ། Best pass. རྒྱུག་རྒྱུག་རྒྱུག་ཁྲིད་རྒྱུག་ཁྲིད་རྒྱུག་ཡག་པོ་ཟེར་ས། ད་ཡང་རྒན་གྲོགས་ཐུག་པ་ཅལ། ཡ་འདུག་སེ་གེམ་ཡག་པོ་བྱུང་། ཨ་ནི་གོལ་ག་ཚོད་རེད་ང་ཚོ། 5-1་རེད། 5-1། གོལ་5-1་བྱས་སོང་། ཀོ་ལི་གལ་5། 5-1་རེད། ཧོན་སུར་1། ང་ཚོ་5་རོ། ཧོན་སུར་གོལ་ལྔ་དང་གཅིག་ཐོབ་སོང་། ཡག་པོ་བྱུང་། ད་ང་ཚོ་སང་ཉིན་བེ་ལ་ཀུ་པེ་རྩེ་ག་འགྲོ་ཡིན། ཡ་འདུག་སེ་ཨ་ནི་ཧོན་སུར་གྱི་སི་པོར་ཊི་ཀ་ལབ་ཀྱི་མཇལ་དར་ཞིག་ཕུལ་གྱི་ལ་ས། ང་ཚོ་ཀུན། ཁ་ཏ་ཡོད། ཁ་ཏ་ཡོད། ད་སྐད་ལ་ཡོད་འདི་བར། ཨང་ཀི་རེད། ཁོ་ར་55་རིན་ཆེན། ཨང་ཀི་ནུ། ནི་ནོར་བུ། ངའི་ཨིན་ཇི་མིང་མ་ལ། ཨོ་སི་ཀྲེ་ལི་ཡ། འདི་ཨོ་སི་ཀྲེ་ལི་ཡ་ནས་རེད་ཁོ་རང་། ཡ། ཨ་འདི་རྒན་ལགས་འགྲོ་སོང་། བསྟན་འཛིན་ཕུན་ཚོགས་ལགས། ཡུ་ཊུབ་པར། ཕེ་མ་སི་ཡུ་ཊུབ་པར་སྐལ་བཟང་ཕུན་ཚོགས་ལགས། བསྟན་འཛིན་སྐལ་ལྡན་ལགས། འོ་ཐུགས་རྗེ་གནང་། ང་ཚོ་རྒན་ལགས་འགྲོ་སོང་། རྒན་ལགས་འགྲོ་སོང་། Thank you. ཐུགས་རྗེ་གནང་། ཐུགས་རྗེ་གནང་། འདི་དེ་ཡ་ཇ་ཀི་ལོ། ཇ་ཀི་ལོ། ཨ་རེ་ཇ་ཡོད་ལ་སྟེ་སོང་། ཇ་ཡོད་ཇ་ཡོད། འོ་ཡ་ཡ་ད་ཇ་དེ་ཕན་པོ་བྱུང་སོང་། ཇ་ཡོད་ལ་སྐམ། རེད་རེད་རེད། འོ་རེད་རེད་རེད། འོ་རྒན་ཨ་ཡི་དེ་རེད། རྒན་ལགས། རྒན་པོ་འདྲ་མེད་རེད་འོ་དེ་ད། ཡ་དེ་ཆུ་སྦྱིན་བདག་ལ་ས་དེ་ཀོ་ལེ་གར་ལ། ཡ་ཆུ་སྦྱིན། Thank you. Thank you very much. Thank you, thank you. ཡག་པོ་ཟེར། ཡག་པོ་ཡག་པོ་ཟེར། ཡག་པོ་ཟེར། ད་འགྲོ་ད་ལོ། འགྲོ་ས་ལོ། ཡ་འདུག་ཅེ་ད་ཚང་། འདུག་སེ་ང་ཚོ་ཧོན་སུར་བེ་ལ་ཀུ་པེ་ཐོན་འགྲོ་ཡ། བེ་ལ་ཀུ་པེ་ཕར་དགོང་དག་ཐོན། ཕར་རུམ་ལ་ནི། ཨོ་བོ་ལ་ང་ཚོ་མ་རེད། སང་ཉིན་བེ་ལ་ཀུ་པེ་ལ་རྩེ་རེད་ར། དུས་ཕར་བེ་ལ་ཀུ་པེ་ཐོན་འགྲོ་ཡིན། ཡ་ཡ་འདུག་ཅེ།